དེ་རིང་གི་གླེང་མོལ་གྱི་ལེ་ཚན་ནང་དཔལ་དུས་ཀྱི་འཁོར་ལོ་རིས་མེད་མཁས་པ་གི་བགྲོ་གླེང་སྐོང་ཚོགས་གནང་དགོས་པའི་དམིགས་ཡུལ་དང་། དེ་བཞིན་དུས་འཁོར་གྱི་གཞུང་ནས་གསུངས་པའི་སྨན་རྩིས་དང་འབྲེལ་བའི་སྐོར། ཐུབ་བསྟན་ཡར་འཕེལ་ལགས་དང་ར་རྡོ་བློ་བཟང་བསྟན་འཛིན་ལགས། རྩིས་རམས་པ་བསྟན་འཛིན་སྙན་གྲགས་ལགས་བཅས་དང་ལྷན་དུ་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གླེང་མོལ་ཞུས་པ་གསན་གཟིགས་གནང་རོགས་ཞུ། ལས་རིམ་གསན་གཟིགས་གནང་མཁན་སྐུ་ཁམས་བཟང་། ང་ཨོ་རྒྱན་བསྟན་འཛིན་ཡིན། དེ་རིང་གི་ལེ་ཚན་འདིའི་ནང་ཕྱི་ཟླ་5་པའི་ཚེས་5་ནས་7་བར་ཉིན་གྲངས་གསུམ་གྱི་རིང་བཞུགས་སྒར་རྡ་རམ་ས་ལར་རྣམ་གྲྭ་ཤེས་ཡོན་ལྷན་ཚོགས་ཀྱི་གོ་སྒྲིག་འོག་དཔལ་དུས་ཀྱི་འཁོར་ལོའི་རིས་མེད་མཁས་པའི་བགྲོ་གླེང་གི་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུ་འདི་སྐོང་ཚོགས་གནང་དགོས་པའི་དམིགས་ཡུལ་སོགས་དང་། དེ་བཞིན་དུས་འཁོར་གྱི་གཞུང་ནས་གསུངས་པའི་སྨན་རྩིས་དང་འབྲེལ་བའི་སྐོར་བཅས་ཀྱི་ཐོག་གླེང་མོལ་ཞུ་ཡ་ཡིན། གླེང་མོལ་ཞུ་ཡུལ་འདི་རྣམ་གྲྭ་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་སློབ་སྤྱི་རྒན་ཐུབ་བསྟན་ཡར་འཕེལ་ལགས་དང་། ད་ག་ནང་བཞིན་ཝཱ་ར་ཎ་སིའི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་མཁས་དབང་ར་རྡོ་བློ་བཟང་བསྟན་འཛིན་ལགས། བོད་ཀྱི་སྨན་རྩིས་ཁང་གི་རྩིས་རམས་པ་བསྟན་འཛིན་སྙན་གྲགས་ལགས་བཅས་འདུག་གདན་འདྲེན་ཞུས་ཡོད། རྣམ་པ་གསུམ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་སྒྲ་འཇུག་ཁང་དུ་འདུག་ཆིབས་བསྒྱུར་གནང་བ་འདི་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ཐོག་མ་འདི་རྒན་ཐུབ་བསྟན་ཡར་འཕེལ་ལགས། ད་ལྟ་དཔལ་དུས་ཀྱི་འཁོར་ལོའི་རིས་མེད་མཁས་པའི་གི་བགྲོ་གླེང་འདི་རྣམ་རྒྱལ་གྲྭ་ཚང་ངོས་ནས་ད་ཤེས་ཡོན་ལྷན་ཚོགས་ངོས་ནས་གོ་སྒྲིག་གནང་དགོས་ཡ་འདི་གི་དགོས་པ་དང་དམིགས་ཡུལ་གཙོ་བོ་འདྲ་བོ་དེ་ག་རེ་ཡིན་ན། ཨ་ནི་ད་རེས་ཀྱི་ཚོགས་འདུ་འདིའི་ཐོག་ལ་ཡ་ཨ་ནི་མཁས་པ་སུ་དང་སུ་ཕེབས་ཡོད་རེད། ད་ག་ནང་བཞིན་ཚོགས་འདུ་འདིའི་ཐོག་ལ་ཡ་ཨ་ནི་བགྲོ་གླེང་གི་བརྗོད་གཞི་ག་རེ་ག་རེ་ཐོག་ལ་གནང་ཡོད་ན་དེ་གཅིག་གསུང་རོགས་གནང་། ད་ལྟ་བཀའ་འདྲི་གནང་བ་ནང་བཞིན། ད་རེས་ཀྱི་ང་ཚོ་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་རིས་མེད་མཁས་པའི་བགྲོ་གླེང་འདི་འདྲ་ཅིག་ད་གོ་སྒྲིག་བྱས་ཏེ་སྤྱི་ཡོངས་ད་ལྟ་ལོ་འདིའི་རྒྱལ་སྤྱིའི་ཙོང་ཁ་པའི་ལོ་ལ་ཡ་ད་ལྟ་གཏན་འབེབས་གནང་ནས་སྲུང་བརྩིའི་ལས་རིམ་འདྲ་མི་འདྲ་ཅིག་ག་ཚོད་ད་སྣ་ཚོགས་ཅིག་སྤེལ་དང་སྤེལ་བཞིན་པ་རེད། ད་དེའི་ནང་ལོགས་ནས་ང་ཚོ་སྐུ་ཞབས་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ནས་ད་ལྟ་དུས་འཁོར་དང་འབྲེལ་བའི་ཐོག་ནས། ཨ་ནི་བགྲོ་གླེང་ཆེན་མོ་གཅིག་གོ་སྒྲིག་བྱས་ཏེ་སྤྱི་ཡོངས་དཔལ་དུས་ཀྱི་འཁོར་ལོ་འདི་གྲྭ་ཚང་གི་ཐུན་མོང་མ་ཡིན་པའི་ཕྱག་ལེན་ཅིག་ཆགས་ཡོད་རེད། དེའི་ནང་ལོགས་ནས་ད་རྗེ་ཙོང་ཁ་པ་ཆེན་པོ་མཆོག་དགོངས་པ་མྱ་ངན་ལས་འདས་ནས་ལོ་600་འཁོར་བའི་ཨ་ནི་བཀའ་དྲིན་རྗེས་དྲན་དང་འབྲེལ་ནས་ཨ་ནི་ད་ལྟ་དུས་འཁོར་གྱི་ང་ཚོ་རིས་མེད་མཁས་པའི་བགྲོ་གླེང་གོ་སྒྲིག་བྱས་ཏེ་སྤྱི་ཡོངས་རྗེ་བདག་ཉིད་ཆེན་པོ་མཆོག་ད་དམིགས་བསལ་དུས་འཁོར་ཐོག་ལ་ཡ་ཨ་ནི་མཛད་རྗེས་རྨད་དུ་བྱུང་བ་ཡིན་པ། དེ་ནས་ང་ཚོ་སྤྱི་ཡོངས་ད་ལྟ་རིས་མེད་གསུང་ཡས་འདི། ག་ཚོད་རེད། དུས་འཁོར་འདི་ང་ཚོ་ཡང་རི་བོ་དགེ་ལུགས་པ་གཅིག་པོ་མ་ཡིན་པ། ཨ་ནི་སྔ་འགྱུར་རྙིང་མ། མཉམ་མེད་བཀའ་བརྒྱུད། དཔལ་ལྡན་ས་སྐྱ། ཨ་ནི་དུས་འཁོར་ཁོ་རང་གི་ད་ཐུན་མོང་མ་ཡིན་པ་གཅིག་འདི་ཨ་ནི་བོད་ཆོས་ལུགས་གསུངས་གནང་བ་ནང་བཞིན་བུ་སྟོན་དང་ཇོ་ནང་ཨ་ནི་ང་ཚོ་རི་བོ་དགེ་ལུགས་པ་བྱས་ད་ཆོས་བརྒྱུད་རིས་མེད་ཀྱི་ཨ་ནི་མཁས་པ་རྣམ་པ་ཚོ་གདན་འདྲེན་ཞུས་ནས་ཨ་ནི་གཙོ་བོ་བརྗོད་གཞི་འདི་དཔལ་དུས་ཀྱི་འཁོར་ལོའི་ཐོག་ལ་ཡ། གོ་སྒྲིག་བྱས་ཡོད། ད་འབྲེལ་བ་ཡོང་སྟངས་དེ་གཅིག་རེད། ད་རྗེ་རིན་པོ་ཆེའི་བཀའ་དྲིན་རྗེས་དྲན་དང་འབྲེལ་ནས་བྱས་གཅིག་དང་། ཨ་ནི་བརྗོད་གཞི་དེ་དུས་འཁོར་ཐོག་དུས་འཁོར་དེ་ད་ང་ཚོ་ཕྱི་ལ་གོང་ལ་ཞུས་ནང་བཞིན་ཆོས་བརྒྱུད་རིས་མེད་ཀྱི་ཨ་ནི་ཉམས་བཞེས་དང་དེའི་ཐོག་ལ་ཨ་ནི་མཁས་པ་མང་པོ་བྱུང་བ། ཨ་ནི་གསུང་རྩོམ་ལེགས་བཤད་མང་པོ་ཡོད་པ་དེ་འདྲའི་ཐོག་ནས་བརྗོད་གཞི་བཞག་སྟངས་གཅིག་དེ་རེད། ད་དེ་ནས་བརྗོད་གཞི་གཙོ་བོ་ད་ལྟ་བཀའ་འདྲི་གནང་བའི་ནང་ལོགས་ནས་བརྗོད་གཞི་དེ་ཡང་སྤྱི་ཡོངས་ད་ཐོག་མར་རྒྱ་གར་འཕགས་པའི་ཡུལ་ལ་ཨ་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེས་ཨ་ནི་དུས་འཁོར་ག་འདྲ་གསུངས་ཡོད་མེད། དེ་ནས་ཤམ་བྷ་ལ་ལ་ཡང་ག་འདྲ་དར་ཡོད་མེད། དེ་ནས་རྒྱ་གར་འཕགས་པའི་ཡུལ་ལ་དར་སྟངས་ག་འདྲ་ཡིན་མིན། དེ་ནང་བཞིན་གྱི་ད་བོད་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་ག་འདྲ་དར་ཡོད་མེད། ད་བོད་གངས་ཅན་གྱི་ལྗོངས་ལ་ཆ་བཞག་པ་ཡིན་ནའི། ཨ་ནི་ང་ཚོ་སྔ་འགྱུར་རྙིང་མའི་ཕྱོགས་ལ་ཨ་ནི་ཐོག་མར་དར་འཕེལ་ག་འདྲ་བྱུང་ཡོད་མེད། ཨ་ནི་དེ་དང་འབྲེལ་ནས་སྔ་འགྱུར་རྙིང་མའི་ནང་ལོགས་ནས་ཨ་ནི་དུས་འཁོར་དང་འབྲེལ་བའི་མཁས་པ་སུ་སུ་བྱུང་ཡོད་མེད། མཁས་པ་དེ་ཚོས་ཨ་ནི་ག་ཚོད་རེ་ཉམས་བཞེས་དང་དེ་འདྲ་ག་འདྲ་གནང་ཡོད་མེད། ལྷག་པར་དུ་ཨ་ནི་གསུང་རྩོམ་ག་རེ་ག་རེ་ལྗགས་རྩོམ་གནང་ཡོད་མེད། ཨ་ནི་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་དུས་འཁོར་གྱི་ཨ་ནི་ཐུན་མོང་མ་ཡིན་པའི་ཕྱག་ལེན་ལ་སོགས་པ་དེ་འདྲ་ག་རེ་ག་རེ་ཡོད་མེད། ད་དེ་དང་འབྲེལ་ནས་དཔལ་ལྡན་ས་སྐྱ། འབྲུག་པ་བཀའ་བརྒྱུད། རི་བོ་དགེ་ལུགས་པ་ལ་སོགས་པ་ད་གང་ལྟར་ཆོས་བརྒྱུད་སྤྱི་ཡོངས་ཐོག་ནས་ང་ཚོ་དྲི་བ་གཉིས་གཉིས་བཟོ་བྱེད་རེད། བྱུང་རབས་ལོ་རྒྱུས་དང་འབྲེལ་ནས་ཨ་ནི་དར་སྟངས་ག་འདྲ་བྱུང་ཡོད་མེད། མཁས་པ་ག་འདྲ་བྱུང་ཡོད་མེད། གསུང་ག་རེ་ག་རེ་ལྗགས་རྩོམ་གནང་ཡོད་མེད། རྗེས་འཇུག་གི་སྐྱེས་བུ་དམ་པ་ག་འདྲ་ག་འདྲ་གསོ་སྐྱོང་གནང་ཡོད་མེད། ཨ་ནི་སྡེ་ཚན་གཉིས་པ་འདྲ་པོ་དེ་ལ་ནང་གསེས་ཀྱི་ཨ་ནི་ཐུན་མོང་མ་ཡིན་པའི་ཨ་ནི་མཁས་པ་སོ་སོ་སོའི་ཆོས་བརྒྱུད་ཀྱི་དེ་ནང་ལོགས་ལ་ཡང་ཐུན་མོང་མ་ཡིན་པའི་གསར་གཏོད་རབས་ག་རེ་གནང་ཡོད་རེད། ཨ་ནི་གཞི་རྩ་མ་འདྲ་ག་རེ་ག་རེ་ཡོད་རེད། འོ་དེ་འདྲའི་ཐོག་ནས་ནང་གསེས་ཀྱི་དྲི་ཚན་འདྲ་པོ་གཅིག་དང་། ཨ་ནི་དེ་ནང་བཞིན་དེ་དང་འབྲེལ་ནས་ད་ལྟའི་ཆ་ལ་ཨ་ནི་ཕྱག་ལེན་གནང་སྲོལ་ག་འདྲ་ཡོད་མེད། ད་དེ་འདྲའི་གི་བརྗོད་གཞི་འདྲ་པོ་སྡེ་ཚན་གཉིས་གཉིས་བཟོ་གཅིག་ཡོད་རེད། ད་དེ་ནས་ཡང་དུས་འཁོར་ཁོ་རང་ལ་འབྲེལ་ཡོང་དུས་ཕྱི་དུས་ཀྱི་འཁོར་ལོ། ནང་དུས་ཀྱི་འཁོར་ལོ། གཞན་དུས་ཀྱི་འཁོར་ལོ་བྱས་བྱས་དུས་འཁོར་ཁོ་རང་ལ་ཡང་ཕྱི་ནང་གཞན་གསུམ་ཡོད་དུས། ད་ཕྱི་དུས་ཀྱི་འཁོར་ལོ་དེ་ང་ཚོ་ཉི་ཟླ་དང་རྒྱུ་སྐར་ལ་སོགས་པ་དེའི་འཁོར་འགྲོས་ཀྱི་འཁོར་ལོ་ཡིན་པ་ཡིན། ད་དེ་དང་འབྲེལ་ནས་ཨ་ནི་ང་ཚོ་སྨན་རྩིས་ཁང་ནས། རྩིས་དང་དུས་འཁོར་གྱི་རྩིས་དང་ཐུན་མོང་བའི་འབྲེལ་བ་ཅིག་ཡོད་དུས། ཡང་སྨན་རྩིས་ཁང་ནས་རྩིས་རམས་པ་བསྟན་འཛིན་སྙན་གྲགས་ལགས་གདན་འདྲེན་ཞུས་རྗེས་དེ་དང་འབྲེལ་ནས་ཅིག་ཡོང་གི་ཡོད་རེད། ད་དེ་ནས་ནང་གི་དུས་འཁོར་ལོ་དེ་ལ་ཡང་ད་རྩ་རླུང་དང་ཐིག་ལེ་དང་ད་དེ་འདྲས་ཀྱི་ དང་ཕྱག་ལེན་དང་འབྲེལ་ནས་ཡང་ང་ཚོ་རྒྱུད་གྲྭ་སྟོད་སྨད་ལ་སོགས་པ་ཁོ་རང་ཚོ་ད་མི་དམིགས་བསལ་གྱི་ག་ཚོད་རེད་ཕྱག་ལེན་དང་འབྲེལ་བ་ཡོད་པ་ཡིན་ཙང་དེ་འདྲའི་ཐོག་ནས་ཨ་ནི་གདན་ས་སེ་འབྲས་དགེ་གསུམ་དང་ཨ་ནི་རྒྱུད་གྲྭ་སྟོད་སྨད་ལ་སོགས་པ་དེ་ནས་ཡང་14་པ། ཡང་དུས་འཁོར་ཁོ་རང་གི་ག་རེ་ཟེར་རེད་ནང་དུས་ཀྱི་འཁོར་ལོ་དང་འབྲེལ་བ་དེ་ནང་བཞིན་གྱི་དུས་འཁོར་ཁོ་རང་གི་ད་སྦྱང་གཞི་སྦྱོང་བྱེད་དང་དེ་ནང་བཞིན་གྱི་ཨ་ནི་དུས་འཁོར་གྱི་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་དེ་འདྲའི་གི་ཐོག་ནས་ཕར་བརྗོད་གཞི་ཕུལ་ཡ། དེ་ནང་བཞིན་གྱི་ད་རྗེ་རིན་པོ་ཆེ་གདན་ས་གཙོ་བོ་དེ་ཐོག་མ་མི་དགའ་ལྡན་ཡིན་པ་ཡིན་ཙང་ཨ་ནི་དགའ་ལྡན་ལ་ཆ་བཞག་པ་ཡིན་ན་ཡང་རྗེ་རིན་པོ་ཆེ་ཐོག་མར་དུས་འཁོར་ག་འདྲའི་གསན་བསམ་གནང་ཡོད་མེད། རྗེ་རིན་པོ་ཆེ་གི་གསུང་རྩོམ་ལྗགས་རྩོམ་ག་རེ་ག་རེ་གནང་ཡོད་མེད། དེ་ཚོ་ལ་དམིགས་བསལ་གྱི་ཁྱད་ཆོས་ར་བ་ག་རེ་ག་རེ་ཡོད་མེད་ད་དེ་འདྲའི་འབྲེལ་ནས་བརྗོད་གཞི་ར་བ་ཅིག་ཕུལ་ཡོད་རེད། ད་དེ་ནས་དུས་འཁོར་ཐོག་ལ་སྤྱི་ཡོངས་ང་ཚོ་བོད་ཆོས་ལུགས་ཟུང་ཟེར་ལབ་ནང་བཞིན་དུས་འཁོར་ཁོ་རང་ང་ཚོ་བོད་ལ་དར་བའི་སྐབས་ལ་ཨ་ནི་བུ་སྟོན་དང་ཇོ་ནང་གི་ད་སྡེ་ཚན་རབས་གཉིས་ཆགས་བསྡད་རེད། དེའི་ནང་ལོགས་ནས་ད་བུ་སྟོན་གྱི་གདན་ས་དེ་ཞྭ་ལུ་ཡིན་པ་ཡིན་ཙང་ཨ་ནི་ཞྭ་ལུ་ལ་ཡ་བུ་སྟོན་ཐམས་ཅད་མཁྱེན་པས་ཨ་ནི་དུས་འཁོར་ག་རེ་གསན་བསམ་གནང་ཡོད་རེད། ཉམས་བཞེས་ག་རེ་གནང་ཡོད་རེད། ཨ་ནི་གསུང་ག་རེ་ག་རེ་ལྗགས་རྩོམ་གནང་ཡོད་རེད། དེ་འདྲ་མ་ཨ་ནི་རྗེས་འཇུག་སྐྱེས་བུ་དམ་པ་སུ་སུ་བྱུང་ཡོད་རེད། དེ་འདྲའི་བརྗོད་གཞི་དང་འབྲེལ་ནས་ད་ལྟའི་ཆ་ལ་ཡ་ཨ་ནི་དུས་འཁོར་ཕྱག་ལེན་ག་རེ་ག་རེ་གནང་གི་ཡོད་མེད། དེ་འདྲ་ཅིག་ཡོད་རེད། ད་དེ་ནས་བུ་སྟོན་གྲུབ་པའི་རྗེས་ལ་ད་ང་ཚོ་གཙོ་བོ་གཅིག་དེ་ཇོ་ནང་རེད། ཇོ་ནང་གི་ད་ཐུན་མོང་མ་ཡིན་པ་དེ་ང་ཚོ་སྦྱོར་དྲུག་ཡིན་པ་ཡིན་ཙང་དེ་ལ་ཡ་ད་སྦྱོར་དྲུག་གི་བྱུང་སྟངས་ར་བ་ག་འདྲའི་རིམ་པ་ག་འདྲ་བྱུང་ཡོད་མེད། དེ་ནང་བཞིན་ཡང་དུས་འཁོར་གྱི་སྦྱོར་དྲུག་ཁོ་རང་ཐོག་ནས་ད་ཐུན་མོང་མ་ཡིན་པའི་ང་ཚོ་ཉམས་ལེན་བྱེད་སྟངས་དང་དེ་འདྲ་འབྲེལ་ནས་ཨ་ནི་ཇོ་ནང་ཕྱོགས་ནས་ད་ལྟ་གདན་འདྲེན་ཞུས་ནས་ད་དེ་འདྲ་བྱས་ནས་གང་ལྟར་བརྗོད་གཞི་ཨ་ནི་ས་དགེ་བཀའ་རྙིང་ཇོ་ནང་བོད་ལུགས་ཨ་ནི་སྨན་རྩིས་དང་བཅས་པ་ཅིག་གི་བརྗོད་གཞི་སོ་སོའི་སྡེ་ཚན་དང་ཨ་ནི་འབྲེལ་བ་ཡོད་པ་དེ་ཚོ་གཙོ་བོ་ད་ང་ཚོས། འབྲེལ་ཡོད་ཐོག་ནས་དེ་འདྲའི་བྱས་ནས་ད་མཁས་པ་གདན་འདྲེན་ཞུས་པའི་ཁུལ་ཅིག་དང་ལྷག་པར་དུ་ཨ་ནི་ད་རེས་ང་ཚོ་རིས་མེད་ཡིན་དུས་ཨ་ནི་ས་དགེ་བཀའ་རྙིང་ཇོ་ནང་བོད་ལུགས་སྨན་རྩིས་དང་བཅས་པ་ཅིག་ཆ་ཚང་གི་ཨ་ནི་འཐུས་མི་ཡོད་པ་འདྲ་པོ་ཅིག་དེ་འདྲའི་ཅིག་གི་བརྗོད་གཞི་སྤྲད་པ་རེད། དེའི་ནང་ལོགས་ནས་ད་ང་ཚོ་ཡོངས་གྲགས་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་གནམ་ལ་ཉི་ཟླ་རྣམ་གཉིས་ས་ལ་རྒྱལ་བ་པཎ་ཆེན་གསུངས་པ་ནང་བཞིན་ད་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་པཎ་ཆེན་སྐུ་ཕྲེང་རིམ་བྱོན་འདི་ད་ཐུན་མོང་མ་ཡིན་པ་གང་ལྟར་ཡང་དུས་འཁོར་ཐོག་ལ་ཡ་དམིགས་བསལ་གྱི་མཛད་རྗེས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་གདན་ས་དེ་བཀྲ་ཤིས་ལྷུན་པོ་ཡིན་པ་ཡིན་ཙང་བཀྲ་ཤིས་ལྷུན་པོ་ནས་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་ཡང་དུས་འཁོར་ཐོག་ལ་དམིགས་བསལ་གྱི་གསན་བསམ་ཉམས་བཞེས་ག་འདྲ་གནང་ཡོད་མེད། གསུང་ག་རེ་ལྗགས་རྩོམ་གནང་ཡོད་མེད། འོ་དེ་འདྲའི་ཐོག་ནས་བཀྲ་ཤིས་ལྷུན་པོ་ནས་གདན་འདྲེན་ཞུས། ད་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ནང་ནས་ད་གདན་ས་ར་བ་དེ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ཡིན་པ་ཡིན་ཙང་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ལ་ཡང་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་དུས་འཁོར་ཐོག་ལ་ཡང་གསན་བསམ་ག་རེ་ག་རེ་གནང་ཡོད་རེད། དབང་ལུང་མན་ངག་རྒྱུན་ལ་སོགས་པ་དེ་འདྲ་ག་རེ་ག་རེ་གནང་ཡོད་རེད། ད་དེ་དང་འབྲེལ་ནས་ཨ་ནི་གྲྭ་ཚང་ལ་ཡང་དུས་འཁོར་ག་དུས་བཙུགས་པ་རེད། དུས་འཁོར་བཙུགས་སྟངས་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ག་རེ་ག་རེ་བཙུགས་པ་རེད། ཨ་ནི་བཙུགས་པ་ནས་བྱས་པ་ཅིག་ད་ལྟ་བར་དུ་དཔེར་ན་ལོ་267་ཙམ་འགྲོ་གི་ཡོད་རེད། དེའི་ནང་ལོགས་ལ་ད་ཕྱག་ལེན་དེ་ཚོ་ཨ་ནི་ཧེ་མ་ཅིག་ག་ཚོད་རེད་མ་ཉམས་རྒྱུན་འཛིན་དང་ཨ་ནི་འཛིན་སྐྱོང་སྤེལ་གསུམ་ག་རེ་ག་རེ་གནང་ཡོད་མེད་དེ་འདྲའི་གྲས་ད་ག་ད་དགོན་སྡེ་དང་ཆོས་བརྒྱུད་རིས་མེད་ཀྱི་བརྗོད་གཞི་དེ་འདྲའི་ཕུལ་ཡོད་རེད། དེ་ནང་བཞིན་གྱི་དེ་ལ་གསུང་བཤད་གནང་མཁན་མཁས་པ་གདན་འདྲེན་ར་བ་ཞུ་དེ་འདྲ་ཆགས་བསྡད་ཡོད་ལགས། ད་ད་ལྟ་སྐུ་བཅར་རྣམ་རྒྱལ་གྲྭ་ཚང་དང་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་དམིགས་བསལ་གྱི་འབྲེལ་བ་འདུག་ཆགས་ཡོད་པ་ཅིག་དང་། ལྷག་པར་དུ་ད་ཅིག་ད་ལྟའི་ད་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ད་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་ཙམ་ཞིག་འདུག་བཀའ་དྲིན་བསྐྱངས་གནང་མཛད་ཡོད་རེད། དེ་སོང་ཙང་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་མང་པོ་འདི་ག་ཙམ་ཞིག་གནང་དགོས་ཡ་གི་དགོས་པ་དམིགས་ཡུལ་གཙོ་བོ་དེ་ག་རེ་ཆགས་ཡོད་ན། ད་ག་ནང་བཞིན་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱིས་ད་ཅིག་དུས་འཁོར་རང་གི་ཐོག་ལ་ཡ་ད་ཅིག་གསན་བསམ་དང་ཉམས་བཞེས་ག་འདྲ་གནང་ཡོད་ན་འདི་སྙིང་བསྡུས་ཤིག་ངོ་སྤྲོད་གནང་དང་། རེད། ད་སྤྱི་ཡོངས་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ནང་ལ་རྒྱལ་མཆོག་སྐུ་ཕྲེང་གཉིས་པ་རྗེ་དགེ་འདུན་གྲུབ་པས། ཨ་ནི་ཐོག་མར་དུས་འཁོར་གསན་བཞེས་གནང་མཁན་ཕལ་ཆེར་དང་ཤོས་རབ་ཡིན་ས་རེད། དེའི་རྗེས་ལ་ད་རྒྱལ་མཆོག་ལྔ་པ་ཆེན་པོས་གསན་བཞེས་གནང་ཡོད་རེད། རྒྱལ་མཆོག་སྐུ་ཕྲེང་བདུན་པས་ད་གཙོ་ཆེ་ཤོས་ཅིག་གནང་བྱས་ད་ཕལ་ཆེར་དུས་འཁོར་སྤྱི་ཡོངས་ཀྱི་ཉམས་གསོ་གནང་ཡ་དང་དར་སྤེལ་གནང་ཡ་ཤུགས་ཆེན་པོ་ད་དུས་འཁོར་སྙན་གྲགས་ཆེན་པོ་ཆགས་ཡ་དེ་ཕལ་ཆེར་རྒྱལ་མཆོག་སྐུ་ཕྲེང་བདུན་པའི་མཛད་པ་ཆེ་ཡིན་པའི་བཟོ་ཅིག་ཆགས་བསྡད་ཡོད་རེད། དཔེར་ན་གྲྭ་ཚང་ལ་ད་ལྟ་རྒྱལ་མཆོག་སྐུ་ཕྲེང་བདུན་པས་ཨ་ནི་ད་ལྟ་ཆོ་ག་ཕྱག་ལེན་བཙུགས་པའི་སྐབས་ལ་ཨ་ནི་འཕྱོངས་རྒྱས་རི་བོ་བདེ་ཆེན་ལ་སོགས་པ་དེ་ནས་ཆོག་ཁྲིགས་སྐད་བཏང་གནང་ཡ་ཨ་ནི། དུས་འཁོར་དང་འབྲེལ་ནས་ག་རེ་གི་སྐབས་ལ་ཡིན་པ་ཡིན་ན་ཡང་བུ་སྟོན་གྱི་ཕྱོགས་ནས་སློབ་དཔོན་མར་གདན་འདྲེན་ཞུས་ནས་གསར་འཛུགས་གནང་ཡ། དེའི་སྐབས་ལ་རྒྱལ་མཆོག་སྐལ་བཟང་རྒྱ་མཚོ་རང་གིས་ཨ་ནི་རྒྱུད་དང་བསྟུན་ནས་དཔེ་དེ་དག་ཐེར་གནང་ནས་བཙུགས་པ་ཡིན། ཨ་ནི་དེའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་ཐོག་ལ་ཆ་བཞག་པ་ཡིན་ན་གྲྭ་ཚང་རང་ལ་ཡང་ད་ཆོག་ཁྲིགས་35་ཟུར་དུ་བཙུགས་ནས་ཨ་ནི་ཟླ་བ་བྱུང་ཆོག་གི་ཨ་ནི་ང་ཚོ་དུས་འཁོར་དུས་ཆེན་དང་བསྟུན་ནས་སྒྲུབ་མཆོད་བཙུགས་ཡ་དང་རྟ་མཆོག་བཞེས་ལ་སོགས་པ་དེ་འདྲའི་གི་ཨ་ནི་ཕྱག་ལེན་བཙུགས་གནང་བ་རེད། དེ་ནང་བཞིན་གྱི་རྒྱལ་མཆོག་སྐུ་ཕྲེང་བརྒྱད་པས་ཡོངས་འཛིན་ཡེ་ཤེས་རྒྱལ་མཚན་དྲུང་ནས་གསན་བཞེས་གནང་ཡ། སྐུ་གོང་མ་རྒྱལ་མཆོག་ཐུབ་བསྟན་རྒྱ་མཚོ་མཆོག་ནས་དཔེར་ན་དུས་འཁོར་གྱི་ད་ལྟ་ཚོམ་བུའི་ང་ཚོ་དཀྱིལ་འཁོར་གྱི་ཚོམ་བུ་འགོད་སྟངས་ལ་སོགས་པ་དེ་འདྲའི་གི་ལྗགས་རྩོམ་གནང་ཡོད་རེད། ད་གཙོ་གཅིག་འདི་ད་ལྟ་བཀའ་གནང་ནང་བཞིན་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ཨ་ནི་ཐོག་མར་ག་ཚོད་རེད་ད་ཡོངས་འཛིན་གླིང་རིན་པོ་ཆེའི་དྲུང་ནས་52་ལོ་ལ་གསན་བཞེས་གནང་། དེ་ནས་54་ལོ་ལ་ཡང་ཨ་ནི་དུས་འཁོར་དབང་ཆེན་ཐེངས་མ་དང་པོ་དེ་གནང་ནས་ད་2017་བར་དུ་དུས་འཁོར་དབང་ཆེན་ཐེངས་མ་34་གནང་ཡོད་རེད། ད་34་ནང་ལོགས་ལ་ང་ཚོ་དུས་འཁོར་དབང་ཆེན་ཞུ་མཁན་གཅིག་པོ་ཆ་བཞག་པ་ཡིན་ནའི་ཕལ་ཆེར་265,500་ཙམ་ཅིག་མང་ཚོགས་དེ་འདྲ་ཅིག་གིས་ཕལ་ཆེར་དུས་འཁོར་དབང་ཆེན་དངོས་སུ་ཐོབ་ཐུབ་པ་བྱུང་ཡོད་རེད། ད་དེ་འདྲས་ཀྱི་མཛད་པ་འཕྲིན་ལས་བསྐྱངས་དགོས་ཡ་གཅིག་དེ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་པཎ་ཆེན་སྐུ་ཕྲེང་རིམ་བྱོན་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ད་དུས་འཁོར་དང་ཐུན་མོང་མ་ཡིན་པའི་འབྲེལ་བ་བྱུང་སྟངས་ཆ་བཞག་པ་ཡིན་ན་པཎ་ཆེན་སྐུ་ཕྲེང་རིམ་བྱོན་ཡ་ང་ཚོ་ད་འཁྲུངས་རབས་ཀྱི་རྒྱབ་བཤད་བརྒྱབ་ནས་བྱུང་རབས་ལོ་རྒྱུས་བལྟས་པ་ཡིན་ན། དུས་འཁོར་ཤམྦྷ་ལར་དར་བའི་སྐབས་ལ་ཤམྦྷ་ལའི་རིགས་ལྡན་གྱི་དང་པོ་རིགས་ལྡན་འཇམ་དཔལ་གྲགས་པ། རིགས་ལྡན་གྱི་ཐ་མ་དྲག་པོ་འཁོར་ལོ་ཅན་འདི་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་ད་འཁྲུངས་རབས་གྲས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་དམིགས་བསལ་གྱི་དུས་འཁོར་ཐོག་ལ་ཡང་མཛད་པ་འཕྲིན་ལས་བསྐྱངས་ཏེ་དེ་དང་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་རྣམ་ཐར་ང་ཚོ་ཡང་འཁྲུངས་རབས་ཡང་རྒྱབ་བཤད་བརྒྱབ་པ་ཡིན་ན། ཤམྦྷ་ལའི་ད་ལྟ་རིགས་ལྡན་པདྨ་དཀར་པོ་དེ་ནང་བཞིན་གྱི་ད་ཚངས་དབང་ལ་སོགས་པ་ཁོ་རང་ཚོའི་གི་སྲས་དེ་ཚོ་ཡང་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ད་འཁྲུངས་རབས་སྔ་མ་ཆགས་ཡོང་དུས། དེ་ནས་ཅིག་ད་ཐུན་མོང་མ་ཡིན་པའི་ཡང་ཅིག་ག་ཚོད་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་ཨ་ནི་དུས་འཁོར་འབྲེལ་བ་བྱུང་སྟངས། ལྷག་པར་དུ་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོས་ད་དུས་འཁོར་ལ་ཡང་དམིགས་བསལ་གྱི་ག་ཚོད་ད་བསྟན་པ་དག་སྤེལ་གནང་ཡ་དང་ཨ་ནི་དུས་འཁོར་དབང་ཆེན་མང་པོ་གནང་ཡ་ལ་སོགས་པ་དེ་ཚོ་ཅིག་ད་རྒྱབ་ལྗོངས་བསམ་བཏང་པ་ཡིན་ན། དེ་འདྲའི་ད་རིགས་ལྡན་རྣམ་པ་ཚོས་ཡང་ག་ཚོད་རེད། ད་བསམ་བཞིན་མིའི་སྲིད་པར་བཟུང་བ་ཟེར་ནས་མི་འདུག་ད་ཐུན་མོང་མ་ཡིན་པའི་ཡང་ན་མ་ད་སྐུ་རྒྱུད་ཐོག་ནས་འབྲེལ་བ་ཡོད་པ་ཡིན་ཙང་དེ་འདྲའི་ཐོག་ནས་ད་མཛད་པ་འཕྲིན་ལས་བསྐྱངས་ཡ་ཅིག་དེ་དེ་ཚོ་འབྲེལ་བ་ཡོད་ས་རེད་བསམ་ས་ཅིག་འདུག་ལགས། ལགས། དེ་ནས་ད་ལྟ་རག་རྡོ་བློ་བཟང་བསྟན་འཛིན་ལགས་ང་བཀའ་འདྲི་ཞུ་ཡ་འདི་ད་ཅིག་དུས་འཁོར་གྱི་གཞུང་ནས་གསུངས་པའི་གི་རེད་པ། ད་མངལ་དུ་ཕྲུ་གུའི་གི་ཕུང་པོ་གྲུབ་སྟངས་ཅིག་ཡོད་རེད་པ། དེ་འདྲའི་སྐོར་ཅིག་གསུང་ཡ་དེ་འདི་ག་འདྲ་ཅིག་ཡོད་རེད། འདིའི་སྐོར་ཅིག་གསུང་རོགས་གནང་། ལགས་རེད། ད་སྤྱིར་བཏང་དུས་ཀྱི་འཁོར་ལོ་དེ་ད་ཞེ་པོ་ཅིག་གི་གཞུང་རྒྱ་ཆེན་པོ་རེད། ཤེས་བྱ་ཐམས་ཅད་ལ་ཕར་ཁྱབ་བསྡད་པའི་བཟོ་འདྲ་བ་ཅིག་རེད། ད་ལྟ་རྒན་ལགས་བཀའ་གནང་བ་ནང་བཞིན་ཕྱི་དུས་ཀྱི་འཁོར་ལོ། ནང་དུས་ཀྱི་འཁོར་ལོ། གཞན་དུས་ཀྱི་འཁོར་ལོ་ཟེར་ནས་ཕྱི་ནང་གཞན་གསུམ་ཕྱེ་ཡོང་དུས་ཨ་ནི་ཧ་ལམ་ད་གང་ལྟར་ཤེས་བྱ་ཐམས་ཅད་དེའི་ནང་ལ་མ་འདུས་པ་མེད་པའི་བཟོ་འདྲ་ཅིག་ཡོད་རེད། དུས་འཁོར་ཁོ་རང་གི་འགྲོ་སྟངས་ལ་བསམ་བློ་བཏང་བ་ཡིན་ན་དེའི་གི་ཡ་འཇིག་རྟེན་གྱི་ཁམས་རྩུབ་སྟངས། འཇིག་རྟེན་གྱི་ཁམས་ཀྱི་རྩིས་གཞི། ཨ་ནི་དུས་ཚོད་བརྩམས་སྟངས། ད་དེ་ཚོ་ཏོག་ཙམ་ཅིག་བཏང་ཡོང་དུས་ཕྱི་དུས་ཀྱི་འཁོར་ལོ་ཟེར་ཡོང་དུས་ད་དེང་སང་ཡ་ཅིག་སྐར་རྩིས་ཀྱི་རིག་པ་ཟེར་དེ་ཡ་དེ་ཚོ་ཆ་ཚང་ད་དེང་སང་དཔེར་ན་ཚན་རིག་གི་སྟེང་ནས་སྐད་ཆ་བཤད་ཡོང་དུས་ང་ཚོ་ཅིག་ཚིག་རྒྱག་ས་དེ་གཞི་འཛིན་ས་འདྲ་བོ་དེ་གཙོ་བོ་རྩིས་ལ་རིག་འགྲོ་གི་འདུག་ཨ། གནམ་ས་གོ་ལ་གི་འགྲོ་སྟངས་ཡིན་ན་རེད། ཨ་ནི་རྡུལ་ཕྲན་གྱི་ཆེ་ཆུང་ཡིན་ན་རེད། ག་རེ་ཡིན་ན་ད་དེང་སང་གི་སྐད་ཆ་བཤད་པ་ཡིན་ན་ཐམས་ཅད་རྩིས་ཀྱི་སྟེང་ནས་འགྲོ་འདུག་གོ་ཉེ་རེད་དེ། དེའི་གི་རྨང་གཞི་འདྲ་པོ་དེ་ཆ་ཚང་དུས་འཁོར་གྱི་རྒྱུད་ནང་ནས་གསུངས་བཞག་པ་དེ་རེད་དེ་ཡོད་རེད། དེ་ཡིན་པ་ཡིན་དུས་བྱས་ཙང་ཕྱི་གནམ་སའི་འཁོར་ལོ་གཏན་ལ་འབེབས་ཡག་ཡིན་ན་དུས་འཁོར་ལ་བརྟེན་ནས་གོ་ཉེ་བཟོ་འདྲ་པོ་དེ་རེད་དེ་ཡོད། ད་དེ་ནང་བཞིན་ད་ལྟ་ངས་བཀའ་འདྲི་གནང་ཡག་གཙོ་བོ་དེ་ད་ནང་དུས་ཀྱི་འཁོར་ལོ་ཟེར་ཡོང་དུས་ང་ཚོ་མངལ་སྐྱེས་ཁམས་དྲུག་ལྡན་གྱི་མི་དེ་ད་གཟུགས་པོ་ག་འདྲ་ཅིག་གྲུབ་ཀྱི་ཡོད་རེད། དང་པོ་ཐོག་མ་ག་འདྲ་ཅིག་གྲུབ་ཀྱི་ཡོད་རེད། དེ་ནས་བར་དུ་གྲུབ་ནས་ཨ་ནི་ལུས་ཀྱི་ཡང་རྩ་ཁམས་ཐིག་ལེ་ཟེར་ནས་དེ་གི་གནས་སྟངས་འདྲ་པོ་དེ་ག་འདྲ་ཅིག་ཡོད་རེད། ཨ་ནི་དེ་ལ་ཡ་ད་དེ་གཞི་དེ་ལ་བཞག་ནས་ཨ་ནི་ནས་དེའི་གི་སྟེང་ནས་ལམ་གྱི་སྦྱང་ཡོང་དུས་ཨ་ནི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ག་རེ་ཐོབ་དགོས་རེད་ཟེར་དེ་ཡ་དེ་ལམ་དེ་གཙོ་བོ་གཞི་ལ་བརྟེན་ནས་གཏན་འབེབས་མཛད་ཡ་རེད་དེ་ཡོད་རེད། གཞི་དངོས་པོའི་གནས་སྟངས་དེ་ད་ལམ་གཏན་འབེབས་མཛད་ཡ་གི་མ་རྩ་རེད་དེ་རེད་བ། སྤྱིར་བཏང་སངས་རྒྱས་ཀྱི་ཆོས་ལུགས་ཆོས་ཟེར་ནས་འདྲ་སངས་རྒྱས་ཀྱི་རིང་ལུགས་དེ་འགྲོ་སྟངས་དེ། དེ་བྱས་ཡོང་དུས་བྱས་ཙང་མིའི་ད་ལྟ་བཀའ་གནང་བ་ནང་བཞིན་ཐོག་མ་ལུས་ཐོག་མ་ག་འདྲ་སེ་གྲུབ་པ་རེད། ལུས་དང་སེམས་གཉིས་པོ་འབྲེལ་བ་ག་འདྲ་སེ་བྱུང་བ་རེད། བར་དུ་ལུས་གྲུབ་ནས་ཡ་ཨ་ནི་མ་གི་ཁོག་པ་ནང་ལོགས་ལ་ག་འདྲ་སེ་འཕེལ་རྒྱས་འགྲོ་གི་རེད། དེ་གསུམ་འཚོ་ཡག་གི་རྐྱེན་ག་འདྲ་སེ་ཆགས་བསྡད་ཡོད་རེད། དེས་ན་རྩ་ག་དུས་འགོ་ཚུགས་རེད། རླུང་ག་དུས་འགོ་ཚུགས་རེད། ཨ་ནི་ཕྱི་ལ་བཙས་ནས་ཡ་ད་འཚོ་སྟངས་ག་འདྲ་སེ་བྱེད་དགོས་རེད། ད་དེ་ལམ་ལ་བསྒྱུར་བ་ཡིན་ན། ང་ཚོ་ལམ་ག་འདྲ་སེ་ཉམས་ལེན་བྱེད་དགོས་རེད་ཟེར་དེ་ཡ་དེ་རྨང་གཞི་འདྲ་པོ་དེ་ཆ་ཚང་ནང་དུས་ཀྱི་འཁོར་ལོར་བརྟེན་ནས་གཏན་འབེབས་འདུག་སེ་མཛད་བཞག་པ་རེད། ཨ་ནི་དེའི་སྒང་ལ་ཡང་ལྷག་པར་དུ་ད་ལྟ་ང་ཚོ་དཔལ་དུས་ཀྱི་འཁོར་ལོ་གི་རྒྱུད་ནས་ནང་དུས་ཀྱི་འཁོར་ལོ་གཏན་ལ་འབེབས་དགོས་ཡག་གི་རྩ་བ་འདྲ་པོ་དེ་སྨན་དང་དེ་འདྲའི་གི་ད་དམིགས་ཡུལ་གཙོ་བོ་འདྲ་པོ་དེ་རེད་ཡོད་མ་རེད། ད་མངལ་སྐྱེས་ཁམས་དྲུག་ལྡན་གྱི་གང་ཟག་དེ། དེའི་གི་ཕུང་པོ་གི་གནས་སྟངས་གྲུབ་སྟངས་ག་རེ་ཟེར་ལབ་ཡིན་ན་གཞི་དངོས་པོའི་གནས་ལུགས་དེ་ལ་གཞི་ལ་བཞག་ནས་དེ་བེད་སྤྱོད་བཏང་ནས་ཨ་ནི་ལམ་ད་སྦྱོར་བ་ཡན་ལག་དྲུག་སྒོ་ནས་འབྲས་བུ་ཟུང་འཇུག་དུས་ཀྱི་འཁོར་ལོ་མངོན་དུ་མཛད་ཡག་གི་ད་དམིགས་ཡུལ་ལྟ་བུ་དེ་དེ་རེད། ད་ཡིན་ན་ཡང་དེའི་གི་ཆ་ལག་དེ་ལ་ཉེ་བར་མཁོ་བ་དེ་ལ། དེ་གཅིག་གི་བསམ་བློ་ཡོད་པ་ཙམ་གྱིས་འགྲུབ་ཐུབ་ཡ་ཟེར་གྱི་ཡོད་མ་རེད། དེ་ལ་ཡང་ཆ་རྐྱེན་མང་པོ་ཅིག་དགོས་ཀྱི་ཡོད་རེད། དེ་བྱས་ཡོང་དུས་དེའི་ནང་ལོགས་ནས་དེ་དང་འབྲེལ་བ་ཡོད་མཁན་གྱི་ད་སྨན་གྱི་གཞུང་རྒྱ་ཆེན་པོ་ཞེ་པོ་ཅིག་གསུང་དགོས་རེད། དེའི་ནང་ལོགས་ནས། ད་ལྟ་ངས་ཁ་སང་སྐད་ཆ་བཤད་དུས་བོར་ཤོག་བྱས་ནས་དེ་འདྲས་ལབ་ཡིན། ཁྱེད་རང་ཚོ་སྨན་གཞུང་ཡིན་ཟེར་མཁན་དེ་ཚོ་ཕར་བསྡུ་གསོག་བརྒྱབ་བྱས་ནས་དུས་འཁོར་རྐྱང་རྐྱང་ལ་བརྟེན་ན་ཨ་ནི་སྨན་བཟོ་ཡག་སྨན་སྒྲུབ་ཡག་ནད་པ་བརྟག་དཔྱད་བྱེད་ཡག་སྨན་སྤྲད་ཡག་ཆ་ཚང་གཞན་དག་ཕར་བཞག་ནས་འདི་ཁོ་རང་ནང་ནས་ཡོང་གི་ཡོད་རེད། དེ་ད་ག་སེ་བོར་ཤོག་བྱེད་རྒྱུ་རྩ་ནས་མ་རེད། དེ་ཁོ་དུས་འཁོར་ལོ་རྒྱུད་ལ་ད་མ་བལྟས་ང་ཚོ་དཔེར་ན་དེ་ཚོ་ལ་བརྟེན་པའི་རྒྱུད་དེ་ཚོ་ལ་བརྟེན་པའི་ཡིག་ཆ་བོད་མཁས་པ་དང་རྒྱ་གར་མཁས་པ་དེ་ཚོ་གི་ཡིག་ཆ་ག་ལ་གང་འཚམ་ཡོད་རེད། ད་དུང་ཡིག་ཆ་བཞག་དགོས་ཡ་དཔེ་མ་སྲིད་པའི་མང་པོ་ཡོད་རེད། སྨན་ལྷག་པར་དུ་སྨན་དང་འབྲེལ་བ་ཡོད་མཁན་གྱི་སྐོར་ལ། དེ་བྱས་ཡོང་དུས་ད་བྱས་ཙང་སྨན་དང་འབྲེལ་བ་ཡོད་མཁན་དུས་ཀྱི་འཁོར་ལོའི་གཞུང་ལ་ཞེ་དྲག་རྒྱ་ཆེན་པོ་རེད། དུས་ཀྱི་འཁོར་ལོའི་གཞུང་དེ་སྔོན་མ་བོད་ཀྱི་མཁས་པ་ཚོ་ལ་བཤད་སྲོལ་ཡོད་རེད། ད་དཔེ་མཁས་པ་ཞེ་པོ་ཡིན་ཟེར་མཁན་དེ་ཚོ་དུས་འཁོར་བཤད་མཁན་གྱི་རྩ་ལ་སླེབས་སོང་པ་ཡིན་ན། ཨ་ནི་ཅམ་ཅམ་རེད་བསྡད་ཀྱི་རེད། ད་དཔེ་སྐད་གྲགས་ཆེན་པོ་ཞེ་པོ་ཡོད་མཁན་དེ་འདྲ་ད་ཡོང་གི་རེད་བ། ད་དཔེར་ན་དེ་ནང་བཞིན་དཔེར་ན་དུས་ཀྱི་འཁོར་ལོའི་རྒྱུད་ནང་ལོགས་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་སྨན་དང་ལུས་ཀྱི་འགྲོ་སྟངས་དང་དེ་ཙམ་དུ་མ་ཟད་ད་གཟུགས་རིག་པ་མང་པོ་ཅིག་གཏན་འབེབས་གནང་གི་ཡོད་རེད་བ། ད་དཔེར་ན་སྐུ་གསུང་ཐུགས་རྟེན་བཞེངས་དང་ལྷ་སྐུ་ཕྱག་རྩིས། ད་ཅིག་དེ་ཚོ་ལ་ཅིག་བཏང་ཡོང་དུས། ད་ག་ཁོ་རང་ནས་ང་ཚོ་སློབ་སྦྱོང་བྱེད་རྒྱུ་ཞེ་པོ་ཅིག་ཡོད་རེད། དེ་ཅིག་ཡིན་དུས་ད་དུས་ཀྱི་འཁོར་ལོའི་རྒྱུད་དེ་ང་ཚོ་ཧོབ་ཏེ་ཁ་ལ་བལྟས་པ་ཡིན་ན་དུས་ཀྱི་འཁོར་ལོའི་རྒྱུད་ཟེར་ཡོང་དུས། སྟབས་བདེ་པོ་འདྲ་ཅིག་ ཆུང་ཆུང་འདྲ་ཅིག་ཆུང་ཆུང་ཚང་མར་ད་ཆུང་ཆུང་དུ་བཙན་གྱི་ཡོད་མེད་མི་ཤེས། དེ་ལས་ཧོབ་ཏེ་སྐད་ལ་བལྟས་པ་ཡིན་ན་ད་སྤྱིར་བཏང་འདྲ་ཅིག་གཞུང་སྤྱི་འདྲ་བོ་འདྲ་ཅིག་ཡོད་ཀྱི་བསམ་ས་འདྲ་ཅིག་ཡོད་རེད་པ། དེ་འདྲའི་འདྲ་བོ་ཅིག་རྩ་ནས་རེད་ཡོད་མ་ཞེ་པོ་རྒྱ་ཆེན་པོ་རེད། ལྷག་པར་དུ་ཡི་ད་ངས་བརྗོད་གཞི་ལ་བསམ་བློ་བཏང་ཡོད་གོང་དུ་ཞུས་པ་ནང་བཞིན་དངོས་གནས་དགེ་རྒན་བོར་ཤོག་ཅེས་བཤད་ཀྱི་ཡོད་ལ་དངོས་གནས་བསམ་བསམ་གྱི་ཡོད། སྨན་གྱི་གཞུང་ཅིག་རྒྱ་གི་ཅིག་གི་དུས་སུ་འདུག་ཡག་བཞག་ནས་འགྲིག་རེད། དུས་འཁོར་གཞུང་ནས་བསྟན་པའི་གི་ཡ་སྨན་གྱི་འགྲོ་སྟངས་བསྡད་སྟངས་རྣམ་གཞག་བྱེད་སྟངས་ལག་ལེན་དེ་ཚོ་དངོས་གནས་གཞུང་ནང་བཞིན་གྱི་ང་ཚོ་བྱེད་ཐུབ་པ་ཡིན་ན། ད་རང་གི་མི་འགྲིག་པ་ཅི་ཡང་ཡོད་མ་རེད། བྱས་ཙང་འོ་དེ་འདྲའི་བསམ་གྱི་ཡོད་ལ་ངས་ཞུ་རྒྱུ་བྱུང་སོང་། ད་ལྟ་ཡི་ཞུ་ཡ་ད་ཡིན། བྱས་ཙང་ཞེ་དྲག་རྒྱ་ཆེན་པོ་རེད་ལ། ལགས། ད་དཔེར་ན། ད་ལྟ་གསུངས་པ་ནང་བཞིན་ད་ཅིག་མངལ་དུ་ཕྲུ་གུ། དུས་འཁོར་གཞུང་ནས་གསུངས་པ་གི་ད་མངལ་དུ་ཕྲུ་གུ་ཕུང་པོའི་གྲུབ་སྟངས་དང་། ཡང་ང་ཚོ་ཚན་རིག་ཐོག་ནས་བཤད་ཅིག་བྱིས་པའི་ཕུང་པོ་ཆགས་སྟངས་དང་དེ་ཚོའི་བར་ལ་ཡ་ཁྱད་པར་འདྲ་བོ་ཞིག་ག་འདྲ་ཟིག་ལགས་རེད། ད་ངས་ད་ཅི་ཞུས་པ་ནང་བཞིན་དུས་ཀྱི་འཁོར་ལོའི་རྒྱུད་ནས་གསུང་ཡག་དེ། ད་དམིགས་ཡུལ་འདྲ་བོ་དེ་ག་རེ་རེད་ཟེར་ན། ང་ཚོའི་ལུས་འདི་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་ལམ་དེ་གཏན་འབེབས་བྱེད་ཡག་ཆེད་དུ་ད་ལུས་དེ་གསུངས་པ་རེད་བ། དེ་བྱས་ཡོང་དུས་ད་དངོས་པོའི་གནས་སྟངས་ཀྱི་གྲུབ་སྟངས་དེ་ལ་ཡང་ད་རྒྱུ་ཆ་ག་རེ་ནས་གྲུབ་པ་རེད། འཕེལ་རྒྱས་ག་འདྲ་ཟེར་འགྲོ་དགོས་རེད་ཟེར་ནས་རགས་པའི་ཆ་ནས་འགལ་བ་ཅི་ཡང་ཡོད་མ་རེད། དེང་སང་དཔེ་ད་ཅིག་ང་ཚོ་ཉི་མ་རེ་རེ་བཞིན་དུ་ཡང་ཧ་ལམ་ཆུ་ཚོད་རེ་རེ་བཞིན་དུ་ནང་གི་སེམས་ཅན་ད་མངལ་གནས་ཀྱི་སེམས་ཅན་ལབ་དགོས་རེད་བ་ལ། ཨེམ་བི་ཡོ་ལོ་ཇི་ཟེར་གྱི་འདུག་བ། དེ་ཚོ་ནི་མ་ནས་གཏན་འབེབས་བྱས་བཞག་པ་དེ་ཚོ་ད་འབྲས་བུ་ལ་གཅིག་པ་གཅིག་རྐྱང་རེད། ད་ཡིན་ནའི་པའི་འགྱུར་བ་འགྲོ་སྟངས་ལ་ཡང་ཟླ་བ་རེ་རེ་འགྱུར་བ་ག་ཚོད་འགྲོ་གི་རེད། ཉི་མ་རེ་རེ་འགྱུར་བ་ག་ཚོད་འགྲོ་གི་རེད་ཟེར་དེ་ཡ་དེ་ད་ད་ཅི་ཞུས་པ་ནང་བཞིན་དུས་ཀྱི་འཁོར་ལོའི་རྒྱུད་ནས་གསུངས་སྟངས་དེ། དེ་ལྟ་བུའི་གྲུབ་ཟིན་པའི་མངལ་སྐྱེས་ཁམས་དྲུག་ལྡན་གྱི་ལུས་གཅིག་ལ་ཨ་ནི་གནས་སྟངས་དེ་གསུང་གི་ཡོད་རེད་བ་ལ་གཙོ་བོ་ཆེ་བ། ཡིན་ནའི་དུས་ཀྱི་འཁོར་ལོའི་རྒྱུད་ནང་ནས་མར་གསུངས་བསྡད་ཡག་གི་ཟླ་བ་རེ་རེ་བྱས་ནས་འཕེལ་རྒྱས་འགྲོ་སྟངས་དེ་གསུང་གི་ཡོད་རེད། ཟླ་བ་རེ་རེ་བྱས་ནས་འཕེལ་རྒྱས་འགྲོ་སྟངས། དེང་སང་ཨེམ་བི་ཡོ་ལོ་ཇི་ཟེར་ནས་བཤད་བཞག་པ་དེ་དང་ཁོ་གཉིས་བསྡུར་བ་ཡིན་ན་ཁྱད་པར་ཅི་ཡང་ཡོད་མ་རེད། ད་ཡིན་ནའི་ད་དེང་སང་གི་གཞུང་ནས་བཤད་བསྡད་ཡ་དེ་ཚོ་ཉི་མ་རེ་རེ་བཞིན་དུ་ཆུ་ཚོད་རེ་རེ་བཞིན་དུ་ག་འདྲ་འགྱུར་བ་འགྲོ་གི་རེད་དེ་ཚོ་གཏན་འབེབས་བྱེད་ཀྱི་ཡོད་རེད་བ། དེ་བྱས་ཡོང་དུས་གྲུབ་སྟངས་དེ་གཅིག་པ་ཆགས་ཀྱི་ཡོད་རེད། རེ་རེ་བཞིན་དུ་ཁ་ཅིག་ཐུགས་སུ་བརྒྱབ་པ་ཡིན་ན་གཅིག་དེ། ད་དུས་ཀྱི་འཁོར་ལོ་རྒྱུད་ནས་གསུངས་པ་དེ་འབྲས་བུ་དེ་གཅིག་པ་རེད་དེ་ཡོད་རེད་དེ་གསུང་སྟངས་དེ་ཏོག་ཙམ། ད་དེ་འདྲའི་དྲན་དུ་དགོངས་ནས་འབད་དེ་མང་ཐག་ཆོད་འགྲོ་གི་རེད་བ། དེ་བྱས་ཡོང་དུས་ཏོག་ཙམ་ཉུང་ཙམ་ཅིག་ཡོད་རེད་མ་གཏོགས་འབྲས་བུ་ལ་ཁྱད་པར་ཅི་ཡང་ཡོད་མ་རེད། ད་ད་ལྟ་རག་རྡོ་བློ་བཟང་བསྟན་འཛིན་ལགས་ཀྱིས་གསུངས་པ་ནང་བཞིན་ད་གང་ལྟར་དུས་འཁོར་གྱི་གཞུང་དང་ད་ང་ཚོའི་སྨན་དང་རྩིས་དང་ད་འདི་འབྲེལ་བ་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་པ་བཞིན་དུ་ད་ལྟ་བསྟན་འཛིན་སྙན་གྲགས་ལགས་ད་ལྟ་ཅིག་དུས་འཁོར་གྱི་གཞུང་ནས་རེད་བ་ལ་ད་ཁྱིམ་རྒྱུད་ཀྱི་གྲུབ་སྟངས་དང་ཅིག་འདི་འདྲས་ཅིག་གསུང་གི་ཡོད་ཟེར། ཡང་འདིའི་སྐོར་ལ་ཅིག་ངོ་སྤྲོད་གནང་རོགས་བྱེད་དང་། འོ་རེད། ད་དུས་འཁོར་གཞུང་ནས་ད་ཁྱིམ་རྒྱུད་གྲུབ་སྟངས་ལ་ནི་དང་པོ་འཇིག་རྟེན་གྱི་ཁམས་རྩོམ་གཞི་ཟེར་ར། རྩོམ་གཞི་དེ་ཕྲ་བ་སྟོང་པའི་རྡུལ་དུ་ནས་ཡར་ཚུན། ཨ་ནི་དཀྱིལ་འཁོར་དེ་ཚོ་གྲུབ་པ་ར། ཆུའི་དཀྱིལ་འཁོར། མེའི་དཀྱིལ་འཁོར། སའི་དཀྱིལ་འཁོར། དེ་ནས་དཀྱིལ་འཁོར་རིམ་པ་བཞིན་དུ་གྲུབ་ཡས། དཀྱིལ་འཁོར་དེ་གྲུབ་ཚར་བའི་རྗེས་ལ་དཀྱིལ་འཁོར་ད་རི་རབ་དེ་ཚོ་ཚང་མ་གྲུབ་ཚར་བའི་རྗེས་ལ་གཟའ་དེ་ཚོ། ང་ཚོ་ཡིན་ན་ད་ཆ་བཞག་ན་གཟའ་དགུ་10་11་ཚོ་བརྩི་གི་རེད། ལགས། གཟའ་ལྔ་བྱས་ཉི་མ་ཟླ་བ་བྱས། ཨ་ནི་དེའི་སྒང་ལ་དུ་བ་མཇུག་རིང་བྱས་དགྲ། དུ་བ་བྱས་ཨ་ནི་ག་ས་སྒྲ་གཅན་གདོང་མཇུག་གཉིས། གཟའ་དེ་ཚོ་ཨ་ནི་འགྲོ་ས་གི་ལམ་ཁ་ཅིག་ཡོད་ར། ད་དེ་ག་ནས་དུས་འཁོར་ནང་ལ་ག་ནས་འགྲོ་གི་ཡོད་ར། གཟའ་དེ་ཚོ། ཚེས་ག་ཚོད་ནས་འགྲོ་གི་ཡོད་རེད། དེ་ནས་འདི་བར་དུ་ཚད་བཟུང་ས་དེ་ག་འདྲས་རེད། དེ་གསུངས་ཡོད་རེད། དེ་གསུངས་དུས་ཙམ་ལ་ཨ་ནི་ཉི་མ་དང་ཟླ་བ་དེ་ཚོ་ཨ་ནི་གཡས་ཀྱི་ཕྱོགས་ལ་མར་ལྷོ་ར་མ་རུ་དེ་གཅིག་པུ་མ་རེད། གཟའ་ཚང་མ་དེ་འདྲས་འགྲོ་གི་རེད། ཉི་མ་ཟླ་བ། ཨ་ནི་སྐར་མ་དེ་ཚོ་ཁྱིམ་12་ལས་བྱས་རེད་ད། དེ་ཚོ་ཕྱི་ལུགས་དང་ང་ཚོ་ཚང་མ་གཅིག་པ་རེད། ལུག་གླང་འཁྲིག་པ་ཀ་ཏྲ་ཟེར་བ་རྒྱ་གར་ཕྱི་རྒྱལ་དང་ཚང་མ། ཛོ་ཊིག་ལབ་དང་དེ་ཚོ་ཁོ་ཚོ་གི། ད་འདི་ལ་འགྲོ་སྟངས་གཅིག་ཡོད་རེད། ད་ང་ཚོ་དུས་འཁོར་གཞུང་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཕྱི་དུས་ཀྱི་འཁོར་ལོ་དེ་འདྲ་རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད། ནང་དུས་ཀྱི་འཁོར་ལོ་གཞན་དུས་ཀྱི་འཁོར་ལོ། ཕྱི་ནང་གཞན་གསུམ་དག་པ་མཉམ་སྦྱོར་བྱེད་པ་ལ། དང་པོ། ནང་དང་། འདི་ག་རེ་ཟ། གཞན་དུས་ཀྱི་འཁོར་ལོ་བཤད་པ་ལ་ཕྱིའི་གནས་སྟངས་དེ་ཤེས་དགོས་ཀྱི་ཡོད་རེད། ཕྱིའི་གནས་སྟངས་དེ་ཤེས་ན་ནང་ཤེས་དགོས་ཡོད་རེད། ནང་ཤེས་ན་གཞན་དུས་ཀྱི་འཁོར་ལོ་སྐྱེ་དགོས། ཨ་ནི་སྦྱང་གཞི་སྦྱོང་བྱེད་དེ་རིང་ཚོགས་འདུ་ལས་མང་པོ་ཞིག་གསུངས་ས་དེ་ཚོ་ཡོང་གི་ཡོད་རེད། ཨ་ནི་ང་ཚོ་ཐུན་མོང་མ་ཡིན་པའི་ཨ་ནི་ག་རེ་ཟེར་གི་ན། གཟའ་དེ་ཚོ་འགྲོ་ནས་ཉིན་མཚན་ཁྱིམ་གསུམ་ལས་ཕྱིར་ཞག་པོ། ཉིན་ཞག་ཚེས་ཞག་ཁྱིམ་ཞག་ཟེར། ཁྱིམ་ཞག་ཟེར་ན་ད་དེང་དུས་ད་གཅིག་པ་གཅིག་རྐྱང་བརྩི་གི་ཡོད་རེད་ང་ཚོ། ཛོ་ཊིག་ཌེ་ཟེར། ཉིན་ཞག་ལབ་དེ་ཨ་ནི་ང་ཚོ་སོ་ལོ་ཌེ་ལབ་ད། དེ་འདྲ་ཉི་མ་རེ་རེ་ལ་ཆུ་ཚོད་24་འགྲོ་ཡ་ཆེ། འདི་ཚེས་ཞག་ལབ་དེ་ལུ་ནར་ཌེ་ལབ་ཆེ། ད་དེ་ཚོ་དེང་སང་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་2000་སྔོན་ནས་གསུངས་བཞག་རྒྱུ་དང་དེང་དུས་ཀྱི་ཚན་རིག་པས་གསུངས་བཞག་རྒྱུ་ལ་སྐར་ཆ་གཅིག་ཀྱང་ཁྱད་པར་མེད་པ་ཏག་ཏག་འགྲོ་གི་ཡོད་རེད། ད་འགྲོ་ཚུལ་ཅིག་ཡོད་ར། འདི་ལ་ང་ཚོས་ཉི་མ་འགྲོ་གི་ཡོད་ཤེས་ཀྱི་ཡོད་རེད། ཡིན་ན་དོན་གཅིག་ལ་བབས་ཡོད་རེད། ཁ་སང་སྐྱབས་མགོན་རིན་པོ་ཆེས་ གསུང་བཤད་ནང་ལ་ད་ག་གསུངས་སོང་། ལབ་སྟངས་འདྲ་མི་འདྲ་ཡོང་གི་རེད། ཡིན་ན་དོན་ལ་ག་རེ་བབས་ཀྱི་འདུག་ང་ཚོས་དེ་ནོར་ར་རེད། ཁོང་ཚོས་དེ་འགྲིག་པ་རེད་ལབ་འདུག་དོན་དག་ཏག་ཏག་འགྲིག་ཡོད་རེད། ཉིན་ཞག་365་དང་ཆུ་ཚོད་ཚར་སོང་། དེ་འདྲ་ཕྱི་ལུགས་ཀྱི་ཉིན་ཞག་365་བྱས་ལོ་བཞིའི་མཚམས་ནི་ཉི་མ་གཅིག་འཐད་པ་སྟོན་དགོས་ར། ད་རུང་ཁོང་ཚོས་དེ་ལ་སྐྱོན་སྐར་ཆ་ཁ་ཤས་སྐྱོན་བཟོ་དགོས་ར། ད་ང་ཚོའི་ཉིན་ཞག་དེ་ལོ་རེ་རེ་ལ་གཙང་མ་བཟོ་དགོས་ར། ཉིན་ཞག་དང་ཚེས་ཞག་ད་ཚེས་ཞག་དེ། ཚེས་ཞག་དང་ཉིན་ཞག་ད་རྒན་རིན་པོ་ཆེ་དེ་འདྲ་གསུངས་པ་ནང་བཞིན་རེད། ད་ཉིན་ཚེས་དེ་ཚོ་ག་རེ་བྱས་ནས་དུས་འཁོར་དང་འབྲེལ་བ་ཡོད་རེད། དུས་འཁོར་དང་འབྲེལ་བ་ཡོད་པའི་སྐབས་ལ། དེ་འདྲ་ཉི་མ་དང་ཟླ་བའི་རླུང་ད་ཡང་རླུང་གི་འགྲོ་སྟངས་ཅིག་ཡོད་རེད། ད་དུས་འཁོར་ལ་ཉམས་ལེན་སྒང་ལ་ད་སྦྱར་དགོས་པ་རེད། རླུང་དེ་ཚོ་ཉི་མའི་རླུང་གཡས་དང་ཟླ་བའི་རོ་མ་རྐྱང་མ། སྒྲ་གཅན་གྱི་རླུང་། དབུ་མའི་རླུང་། རྩ་གསུམ་ལ་དེ་ཚོ་གི་རླུང་དེ་ཚོ་འཇུག་དགོས་ཀྱི་རེད། རླུང་དེ་ཚོ་འཇུག་པ་ལ་ནི། སྒྲ་གཅན་གྱི་རླུང་དེ་ག་དུས་སླེབས་པ་དེ་ཚོའི་ཚེས་བཟུང་ས་དེ་རྩིས་བརྒྱབ་ན་མ་ཤེས། རྟོག་པ་བྱས་ནས་འགོ་ཚུགས་མ་རེད། རྩིས་བརྒྱབ་ནས་སྒྲ་གཅན་དེ་དེ་དུས་ཉིན་རྩིས་ཟླ་རྩིས་འདུག་དེ་དུས་ད་རྣལ་འབྱོར་པ་དེ་ཚོ་སྒོམ་བརྒྱབ་ནས་ད་སོ་སོ་རྟོགས་པ་རྒྱུད་ལ་སྐྱེ་བའི་སྐབས་ལ། དཔེར་ན་ཆ་བཞག་ན་ད་ཅིང་བགྲོ་གླེང་ནང་ལ་གསུངས་སོང་། སངས་རྒྱས་བཅོམ་ལྡན་འདས་སངས་ག་འདྲས་རྒྱས་རེད། སངས་རྒྱས་བཅོམ་ལྡན་འདས་སྔགས་ཉམས་ལེན་བྱས་ཡོད་རེད་ཡོད་མ་རེད། དེ་འདྲ་མང་པོ་ཅིག་གསུངས་སོང་། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་ཉིན་འདི་ལ་ཐོ་རངས་དུས་སུ་ནི་ཟླ་བ་སྒྲ་གཅན་ཟིན་ཡོད་རེད། ད་འདི་ཕྱི་དང་ནང་གི་འབྲེལ་བ་ཅིག་ཡོད་ནི་འདི་ཆགས་ཀྱི་ཡོད་རེད་མ་གཞི། ཡིན་གཅིག་མིན་གཅིག་སངས་རྒྱས་བཅོམ་ལྡན་འདས་སངས་ག་དུས་རྒྱས་ན་རྒྱས་རུང་བ་ཅིག་ཡོང་གི་རེད། རང་དབང་ཡོད་ར། ཡིན་ནའི་འདི་ཨ་ནི་ཡིན་གཅིག་མིན་གཅིག་ཚེས་པ་15་ལ་སངས་རྒྱས་དགོས། དེ་ཡང་ཉིན་རྩིས་ཟླ་རྩིས་ཅིག་ཡོད། ད་དེ་ཚོ་ཚང་མ་ཡ་གྲུབ། དོན་དངོས་གནས་དེ་ཡ་སངས་རྒྱས་གོ་འཕང་ཐོབ་ཡ་ལ། ད་ཡིན་ན་དེ་འདྲ་ང་ཚོ་བེད་སྤྱོད་ག་རེ་བཏང་གི་ཡོད་ཟེར་ན། སྤྱིར་འཇིག་རྟེན་ནང་ལ་ང་ཚོ་རྩིས་དེ་དུས་འཁོར་ནས་གསུངས་བཞག་རྒྱུ་དེ་དུས་ད་ལྟ་བར་དུ་ནི་བེད་སྤྱོད་བཏང་དང་བཏང་བཞིན་པ་ཡོད་རེད། ད་ང་ཚོ་དུས་ཚོད་ཞེ་པོ་ཅིག་གང་ཡང་མི་འདུག་མཐའ་མ་དེ་ལ་ད་ཅིག་དུས་འཁོར་དབང་ཆེན་ཟེར་ལབ་དུས་ང་ཚོ་ད་ཡོངས་གྲགས་ཀྱི་སྐད་གྲགས་ཞེ་པོ་ཅིག་ཆགས་ཡ་དང་། མི་མང་པོས་ཀྱི་ད་དུས་འཁོར་དབང་ཆེན་ཐེངས་མ་མང་པོ་ཞུ་ཡ་དང་དེ་འདྲས་ཀྱི་ཅིག་ཆགས་བསྡད་ཡོད་དུས་ཙང་ནས་དེ་ཅིག་དམིགས་བསལ་གྱི་ཅིག་ཁྱད་ཆོས་འདྲ་པོ་ཅིག་ག་རེ་ཡིན་ན། ཨ་ནི་ལྷག་པར་དུ་ད་ཅིག་དུས་འཁོར་དབང་ཆེན་འདི་འདྲ་གནང་བའི་ཁ་ཐུག་ལ་ཡ་ད་དུས་འཁོར་དབང་ཆེན་གྱི་བླ་མ་གི་རང་གི་ངོས་ནས་གནང་དགོས་ཡ་སྒྲུབ་བྱ་ལ་མཚོན་པའི་འདི་འདྲའི་གནང་སྒོ་ག་རེ་ཡོད་ན། ཡང་དུས་འཁོར་དབང་ཆེན་ཞུ་མཁན་ཚོའི་ངོས་ནས་ཨ་ནི་སྒྲུབ་དགོས་ཡ་འདི་འདྲའི་ག་རེ་ཡོད་ན། ལགས་རེད། ད་དུས་འཁོར་ཁོ་རང་ལ་ཡ་ད་ཡོངས་གྲགས་ང་ཚོ་རྒྱུད་སྡེ་གཞན་དང་བཤད་སྲོལ་མི་མཚུངས་པ་ཞེས་གསུང་གི་ཡོད་རེད། ད་རྒྱུད་སྡེ་གཞན་དང་བཤད་སྲོལ་མི་མཚུངས་པ་གསུང་ཡ་དེ་ད་ཁ་སང་དང་དེ་རིང་གཉིས་ཀ་གི་བགྲོ་གླེང་ནང་ལོགས་ལ་བྱུང་སོང་། ད་ཕལ་ཆེར་སང་ཉིན་ཡོང་མདོག་ཁ་པོ་རེད། ད་དེ་ཡང་ཕྱོགས་མང་པོ་ཅིག་ནས་ཨ་ནི་བཤད་ཚུལ་མ་མཚུངས་པ་དེ་ཡོང་གི་ཡོད་ས་རེད། སྤྱི་ཡོངས་ཀྱི་དུས་འཁོར་གྱི་དབང་དང་ཨ་ནི་རྒྱུད་སྡེ་གཞན་བདེ་གསང་འཇིགས་གསུམ་ལ་སོགས་པ་དེ་ཚོའི་ཨ་ནི་དབང་སྐོར་ཡིན་ནའི་རེད། ཡང་དེ་ནང་བཞིན་གྱི་ང་ཚོ་ག་ཚོད་རེད། དཀྱིལ་འཁོར་ལ་སོགས་པ་ཡིན་ནའི་རེད། ལྷ་གྲངས་ཡིན་ནའི་རེད། དེ་ནང་བཞིན་གྱི་ང་ཚོ་རྒྱུད་སྡེ་གཞན་དག་ལ་ཡིན་པ་ཡིན་ན་ཨ་ནི་ག་ཚོད་རེད། ག་རེ་ཟེར་དེ་འདྲ་ཡོད་མ་རེད། དུས་འཁོར་ལ་ཡང་ག་རེ་འཁྲབ་ཡ་ཡོད་རེད། དེ་ནང་བཞིན་རྒྱུད་སྡེ་གཞན་དག་ལ་ང་ཚོ་མཆོད་རྟེན་ཡོད་མ་རེད། ཡིན་པས་ན་དུས་འཁོར་ལ་ཡང་མཆོད་རྟེན་ཡོད་རེད། དེ་ནང་བཞིན་དུས་འཁོར་ཐོག་མར་གསུངས་པའི་སྐབས་ལ་ཨ་ནི་ཤམྦྷ་ལའི་རྒྱལ་པོ་ཟླ་བ་བཟང་པོས་མཚོན་པའི་ཨ་ནི་གདུལ་བྱ་འཁོར་དཔག་ཏུ་མེད་པ་ཧ་ཅང་མང་པོ་ཅིག་ལ་ཡང་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་བྱེད་སྟངས་ཐུན་མོང་མེད་པ་ཅིག་ཆགས་ཡོད་རེད། དཔེར་ན་གསང་འདུས་རབ་ཡིན་པས་ན་ད་རང་ཞུ་རྒྱུ་བྱུང་། རྒྱལ་པོ་ཨིནྡྲ་བྷུ་ཏི་གཅིག་པོ་ལ་མ་གཏོགས་གང་ཟག་མང་པོ་ལ་ཡང་མ་གསུངས་པ། དུས་འཁོར་འདི་ཐོག་མར་བཅོམ་ལྡན་འདས་ཀྱིས་གསུངས་དུས་ནས་ཨ་ནི་ཡོངས་གྲགས་རྦད་དེ་ཁྲོམ་ཚོགས་རང་ལ་གསུངས་ཡ་སོགས་ཅིག་དེ་འདྲས་ཀྱི་ད་ཐུན་མོང་མེད་པའི་ཁྱད་ཆོས་མང་པོ་ཡོད་པ་ཅིག་དེ་འདྲས་ཡིན་པ་ཡིན་ཙང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་དུས་རྒྱུན་ང་ཚོ་ཨ་ནི་དུས་འཁོར་དབང་ཆེན་བཀའ་གནང་པའི་སྐབས་ལ་ཨ་ནི་མང་ཚོགས་མང་པོ་དམིགས་བསལ་འདུ་འཛོམས་ཡོང་བ་དེ་ཐོག་མར་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེས་དུས་འཁོར་དབང་ཆེན་བསྐུར་བའི་སྐབས་ཀྱི་ད་ག་ཚོད་རེད། ཐུགས་བསྐྱེད་སྨོན་ལམ་ཡིན་ན་རེད། ཁོ་ཐུན་མོང་མིན་པའི་ཕྱག་ལེན་འདྲ་པོ་ཡོང་ཡ་ཅིག་དེ་ནས་ད་དུས་འཁོར་དབང་ཆེན་གནང་པའི་སྐབས་ལ་སྤྱི་ཡོངས་ད་དུས་རྒྱུན་མང་ཆེ་གིས་མཁྱེན་གྱི་ཡོད་མ་རེད། སྐུ་མདུན་བཞུགས་ཁྲི་སྒང་ལ་མར་བཞུགས་ཕྱག་གནང་ནས་ཨ་ནི་དབང་གནང་ཡ་དེ་མ་གཏོགས་དེའི་རྒྱབ་ལོགས་ལ་དེ་མ་ཡིན་པའི་ག་ཚོད་གནང་སྒོ་ག་རེ་ག་རེ་ཡོད་མེད་དེ་ཧ་ལམ་ཞེ་དྲག་མཁྱེན་གྱི་མེད་པའི་བཟོ་ཅིག་ད་2017་ལ་ཕྱི་ལོགས་ལ་ཡ་ང་ཚོ་བརྙན་འཕྲིན་ཆེན་པོ་བཙུགས་ནས་གཞི་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཞོགས་པའི་དཔེ་དེ་སྔ་པོ་ནས་བཞེངས་བྱས། ཨ་ནི་སྒྲུབ་ཞག་གནང་དགོས་ཀྱི་ཡོད་པ། ཨ་ནི་དེ་དང་འབྲེལ་ནས་ཨ་ནི་གསུང་བཤད་པ་རྣམ་རྒྱལ་གྲྭ་ཚང་སྐུ་ཞབས་རྣམ་པ་ཚོས་དཔེ་དཀྱིལ་འཁོར་སྐོར་བའི་ཉིན་མཚན་སྦྲེལ་ནས་ཉི་མ་ཁ་ཤས་ནང་བཞེངས་དགོས་ཀྱི་ཡོད་པ། དེ་མ་ཡིན་པའི་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ཅིག་གར་འཁྲབ་ཡས་ལ་སོགས་པ་དེ་མ་ཡིན་པའི་བྱེད་སྒོ་རྣམ་གཞག་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་། ད་དེ་ཚོའི་ཐོག་ནས་ཆ་ཚང་ཅིག་བྱས་པ་ནི་སྐུ་ལས་ཁག་པོ་ཞེ་པོ་ཅིག་གི་རེད། འདི་འདྲ་ཡིན་དུས་ད་སྤྱི་ཡོངས་ད་གོང་ལ་ཞུས་པ་ནང་བཞིན་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་དེ་འདྲ་ཅིག་གནང་གི་ཡོད་པ་ཙམ་མ་ཟད། མང་ཚོགས་ཚོའི་ངོས་ནས་ཡང་མི་ཁོ་དུས་འཁོར་དབང་ཆེན་ཟེར་འདི་ད་ག་སེ་ཡང་ང་ཚོ་ག་ཚོད་རེད། མདོ་ཕྱོགས་ཀྱི་གནང་ཙམ་མ་ཡིན་པའི་མི་སྔགས་ཕྱོགས་གསང་སྔགས་གཞུང་ཡིན་པ་ཡིན་ཙང་། ཡང་དེ་དང་འབྲེལ་བའི་མི་དུས་འཁོར་དབང་ཆེན་ཞུ་བ་ལ་ཡང་གང་ཟག་སོ་སོའི་ཐོག་ནས་ཨ་ནི་སྔོན་འགྲོ་སློབ་སྦྱོང་བྱེད་དགོས་ཡ་ཟེར་ནས་མི་འདུག་དེ་འདྲའི་གི་ཡང་གནང་སྒོ་མང་པོ་ཅིག་བྱེད་དགོས་ཡ་ཁོ་གཞུང་རང་ནས་གསུངས་ཡོད་པ་ཡིན་ཙང་། ད་དེ་ཚོ་གི་ཡང་གལ་ཆེན་པོ་ཅིག་ཆགས་བསྡད་རོ། ལགས་ལགས་ལགས། བརྗོད་གཞི་ཁོ་རང་གཏིང་ཟབ་པོ་ཞེ་པོ་བྱས། ད་བཀའ་འདྲི་ཞུ་ཡ་དང་འདི་འདྲ་བྱས་པ་ཡིན་ན་མང་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་དེ། ད་ཡིན་ནའི་ང་ཚོ་དུས་ཚོད་ཀྱི་རྐྱེན་པས་ཨ་ནི་ལས་རིམ་དེ་མཚམས་བཞག་དགོས་ཡ་ཅིག་འདུག་ཆགས་སོང་། ཨ་ནི་རྣམ་པ་གསུམ་ད་ཅིག་ དུས་ཚོད་བཏོན་བྱས་ནས་ང་ཚོའི་ལས་རིམ་འདི་ནང་ལ་ཕེབས་བྱས་ནས་གསལ་བཤད་གནང་བ་འདི་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།